གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཀུན་ལ་དགོས་པ་དེ་བདེ་སྐྱིད་རེད། བདེ་སྐྱིད་ཀྱི་རྩ་བ་ནི་བདེ་ཐང་རེད། བདེ་ཐང་གི་རྩ་བ་ནི་འཕྲོད་བསྟེན་ཞེས་པ་དེ་རེད། དེ་འདྲ་སོང་ཙང་གུས་པ་སྨན་པ་སྟག་རག་གི་འཕྲོད་བསྟེན་བརྙན་འཕྲིན་ནང་མཉམ་ཞུགས་གནང་མཁན་ཡོངས་ལ་སྐུ་གཟུགས་གསལ་ཐང་ཡོང་བའི་སྨོན་ལམ་དང་། རྣམ་པ་ཚོ་འཕྲོད་བསྟེན་ལ་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། དེ་རིང་གུས་པས་ཨ་ནི་སྐད་ཆ་མ་བཤད་གོང་ལ་རྣམ་པ་ཚོ་ལ་ཨ་ནི་སྒྲ་ཅིག་ཉན་ལ་འཇུག་གི་ཡིན། འདི་རྣམ་པ་ཚོ་ཉན་པ་ཡིན་ན་རྣམ་པ་ཚོ་ལ་དངོས་གནས་ཀྱི་བོད་སྨན་གྱི་ཡིད་ཆེས་དང་བོད་སྨན་གྱི་རིན་ཐང་དང་བོད་སྨན་གྱི་ཁྱད་ཆོས་དེ་ཏན་ཏན་རྣམ་པ་ཚོ་ལ་སེམས་གཏིང་ལ་འཇུག་པོ་ཡོང་གི་རེད་ཞུ་ཡ་ཡིན། ཨ་ནི་ཨམ་ཆི་དང་རི་ལ་ལ་ཐུགས་རྗེ་ཆེ་གནང་ལབ་ཡིན། ངའི་བུ་གི་ཁ་སང་ཉི་མ་གདོང་པ་འབུར་ཏོ་ཆེན་པོ་ཆེན་པོ་དེ་ཀི་རེད་ལན་ཐོས་དོ་ན་ཨམ་ཆི་དང་རི་ལ་འགྲམ་ནས་ངའི་སྨན་ང་བཤད་ཡིན་ར། ཟླ་བ་3་གི་ང་ནི་སྨན་ཟ་བཞིན་པ་རེད། ད་ལྟ་ཟླ་བ་2་ཟ་ཚར་ར། ཟླ་བ་1་ཟླ་བ་2་ཟླ་བ་1་ཆ་ཟ་ཚར་ཡིན་ར། ཨ་ནི་སྨན་དེ་ལྟ་ལྷ་དེ་ར། ཨ་ནི་ཁ་སང་སྨན་བརྟག་སྨན་ཁང་ལ་བརྟག་དཔྱད་བྱེད་པར་འགྲོ་རེད་དེ། ལྷག་པོ་དེ་ལ་ང་ཚོ་རྒྱ་གར་འགྲོ་སྨན་ཁང་ལ་འགྲོ་ཆོག་ཆོག་འགྲོ་ཆོག་ཆོག་དང་ཁོ་རང་ཚོ་གི་དང་པོ་ནས་ཨེ་པོའིན་མེན་བཟོས་བཞག་ད། ཨ་ནི་ཟླ་བ་4་རྗེས་ལ་ཤོག་ལྔ་རྗེས་ལ་ཤོག་ཨེ་པོའིན་མེན་དང་པོ་ནས་བཟོས་བཞག་ད། ཨ་ནི་ཨེ་པོའིན་མེན་ཁ་སང་ཉི་མ་4་གི་གདོང་ཉི་མ་4་ཉི་མ་5་གི་གདོང་ལ་ཨེ་པོའིན་མེན་དེ་ཡོད་རེད། དེ་འབུར་ཏོ་དེ་ལ་ཁབ་རྒྱག་ཡ་གི་དུས་ཚོད་དེ་སླེབས་རེད། ཨ་ནི་ཁོ་ཁབ་རྒྱག་ག་འགྲོ་ད་དུས་ཚོད་དེ་སླེབས་དེ་འགྲོ་ར་ཁབ་རྒྱག་ག་འགྲོ་རེད། ཨ་ནི་ཨམ་ཆི་ཅིག་དང་རྦད་དེ་ཧང་སང་ཤག་ས་ར། ཨ་ནི་ཁབ་རྒྱག་འོ་ཁྱེད་མི་འདུག་ར། ཁབ་གཞན་པ་ཅིག་རྒྱག་བཟོ་ལ། ནམ་རྒྱུན་ཅིག་ཁབ་བརྒྱབ་ནས་འབུར་ཏོ་དེ་མར་བཅག་ཡ་ཅིག་ཡོད་རེད། འོ་དེ་རྒྱབ་དགོས་ཁྱེད་མི་འདུག་ར། ཨམ་ཆི་ཅིག་དང་ཧང་སང་ཤག་ས། It's a miracle ལབ་གི་འདུག་ས་ར། ཕོན་སི་སྐད་ཅིག་ན་ང་ཨ་ནི་ངའི་བུ་ལབ་གི་འདུག་ར། མི་རི་ཀལ་ཟེར་ལབ་འདུག་ས། ཨ་ནི། བོད་སྨན་གྱི་གཟི་བརྗིད། ཨ་ནི་ཨམ་ཆི་དང་ལགས་ན་ཐུགས་རྗེ་གནང་ལབ་ཡིན་འདི་གི་ར། ཨ་ནི། ངའི་ཁ་སང་ཨམ་ཆི་དེ་གི་ལབ་འདུག་ས། ང་ཚོ་ཁབ་བརྒྱབ་ན་ཡང་ཁབ་བརྒྱབ་ན་ཡང་འབུར་ཏོ་དེ་དེ་འདྲའི་ཡག་པོ་ཕ་གཉའ་བཅག་གི་མ་རེད་ལབ་འདུག་ས། ཆུང་འགྲོ་མ་རེད་ཟེར་བ། ཧང་སང་ཡང་གཉའ་བཅག་ཤག་ཨ་ནི་ཁྱེད་རང་ག་རེ་ཟ་གི་ཡོད་ག་རེ་བྱེད་ཀྱི་ཡོད་ལབ་འདུག་ས། ངའི་བུ་ལབ་འདུག་ང་རང་ཚོ་འདི་ལ་ང་རང་ཚོ་ཊི་བེ་ཊན་གྱི་མེ་ཌི་ཀལ་མེ་ཌི་སིན་དེ་འདྲ་ཟ་གི་ཡོད་ལབ་འདུག་ཨ་ནི་ཧང་སང་འདུག་ས། འོ་ནས་ནི་བུ་གིས་འདི་ལབ་སོང་ཁ་སང་ང་ལ། འདི་པ་ར་དེ་ལ་ལས་ཀ་དང་བསྟུན་ནས་ཨམ་ཆི་དང་ཏཱ་ར་ལ་ལ་ཐུགས་རྗེ་གནང་ལབ་བསམ་ས། འདི་པ་ར་དེ་ལ་ལས་ར་མ་སོང་། འོ་འདི་ལས་ཡིན། ཡང་བསྐྱར་ཅིག་གསན་ཨ། ཨོ་ཨམ་ཆི་ཏཱ་ར་ལགས་བཀྲ་ཤིས་བདེ་ལེགས། ཨམ་ཆི་ཏཱ་ར་ལགས་དེ་གང་གི་པར་ཐོག་ལ་ང་ནི་གཟུགས་པོ་ལ་གྲང་ཤུར་འདྲ་བོ་སླེབས་ཟེར། ངའི་བུ་དང་གཅིག་པ་གཅིག་རྐྱང་རེད། ངའི་བུ་དང་པོ་དེ་འདྲའི་ཆུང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 ་དེ་འདྲ་དེ་ཨམ་ཆི་ཏཱ་ར་ལགས་པར་བཏང་འདུག་དེ་འདྲའི་ངའི་བུ་ལ་རྗེས་ལ་ཐོན་ས་ནི་དེ་ཆུང་ཆུང་དེ་ད་ཚང་མ་ད་སླ་འགྲོ་སླ་འགྲོ་འགྲོ་འདུག་ར། ཨ་ནི་ངེད་ཀྱི་བི་ཕོར་དང་ཨབ་ཊར་གྱི་པར་དེ་འདྲ་བི་ཕོར་དེ་རེད། ལག་པ་བ་དེ་ཏིས་ཉུང་ཉུང་འདུག་འོ་འདི་ཚོ་ཚང་མ་ཆུང་རུ་འགྲོ་ཤག་རྒས་པ་ལ་ཆེ་རུ་འདུག་བོད་སྨན་ཟེར། ཨ་ནི་བོད་སྨན་འདི་གི་དངོས་གནས་དྲང་གནས་ཁོ་རང་ཕན་གྱི་འདུག་ཨ་ནི་ཕ་ཚོས་ད་ཨམ་ཆི་ལགས་ཏཱ་ར་རམ་དེ་པེ་ཤེན་ཅིག་སླེབས་འདུག་འོ་འདི་ལས་མེ་སེ་ཇི་དེ་ཡིན་གཅིག་མིན་གཅིག་སྤྲོད་རོགས་གནང་། སྨན་དེ་ཡག་པོ་བྱས་ནས་ཟ། ཨ་ནི་ གཞན་ལ་ཕན་སེམས། ཏཱ་ར་ལགས་ག་རེ་ག་རེ་མ་ཟ་ཡག་པོ་དེ་ཁ་ལ་བྱེད། ཨ་ནི་སྐབས་རེ་སྐབས་རེ་པ་ར་པ་ར་ལ་རིལ་བུ་དེ་འདྲ་བཏང་ཚེ་ར་དངོས་གནས་དྲང་གནས་ཕན་གྱི་འདུག་ངའི་བུ་ལ་དཔེ་ཡག་པོ་ཨིམ་པུརུབ་མེན་ཆ་བཞག་ར། ད་དེ་ན་ངའི་བུ་ཟླ་བ་1་དང་ཕྱེད་ཀ་སྨན་ཡོད། ཨ་ནི་དེ་འདྲ་དེ་ཧྥ་རན་སི་ལ་སྨན་རྩིས་ཁང་ཨམ་ཆི་སླེབས་ར། དེ་ཚོ་བསྟེན་ག་རྒྱུ་ལས་འགན་མེད་ས་འགྲོ་ཡ་མེད། ང་ཨམ་ཆི་ཏཱ་ར་སྨན་རང་ཅག་རང་ཟ་གི་ཡིན་ལབ་འདུག་ར། ད་ཨམ་ཆི་ཏཱ་ར་ངའི་བུ་གི་སྨན་དེ་ད་ང་རྗེས་ལ་མ་ལ་ང་རང་ཁྱོ་ག་སྤུན་ཨ་ཅག་ཡོད། ཁོ་ཚོ་བརྒྱུད་ནས་དེ་དེ་ནི་མ་གུང་སེང་འདུག་ངས་དེ་ལ་གཉིས་སུ་འགྲོ་བཞག་ན་ཁོ་ཚོའི་ལག་པ་ལ་སྨན་དེ་ག་འདྲས་བཏང་འདུག་ད་ང་རྗེས་ལ་སྐད་བཤད་བཤད་བྱས་ཡིན། ཨ་ནི། ད་དེ་རང་རེད། དེ་འབུར་ཏོ་དེ་ལ་ཀི་རོའིད་ལབ་འདུག་དེ་ང་ཚོ་ཕྱི་རྒྱལ་ལ་ཀི་རོའིད་ལབ་འདུག་དེ་ལ་ཁབ་རྒྱག་ཡ་མ་ཤེས་ཐབས་ཤེས་ཁོ་རང་མི་འདུག་སྨན་གཞན་པ་ཆེ་མི་འདུག་ཁ་ལ་ཟ་ཡ་གང་ཆེ་མི་འདུག་ཁབ་དེ་སི་རོའིད་དེ་དཔེ་ཡག་པོ་འདུག་སོ་སོ་དད་པ་ཡིན་གཅིག་ཨམ་ཆི་ཏཱ་ར་ལ་ད་དམིགས་བསལ་གྱི་ཁོ་རང་ངའི་ཆེད་དུ་མང་པོ་ཅིག་ན་ཚ་དེ་ཕར་འཕྲོ་བརླག་བཏང་འཕྲོ་བརླག་ས་གོང་ད་དེ་ག་ལ་ཁ་ས་དེ་མཁལ་མ་ལ་ཏོ་དང་དེ་ཕེ་ཊི་ལི་ཝར་དེ་ཨམ་ཆི་ཏཱ་ར་ལ་སྨན་ཟ་ནས་དྲག་སྐྱོ་དེ་འདྲ་ཡིན་ར། PCOD དེ་ཨམ་ཆི་ཏཱ་ར་ལ་སྨན་ཟ་ནས་དྲག་སྐྱོ་དེ་འདྲ་ཡིན། ང་དཔེ་ཡིད་ཆེས་ཡོད་ར། ཨ་ནི་ཕ་ཚོས་བུ་དེ་ད་མགྱོགས་པོ་དྲག་སྨོན་ལམ་ཡོད་གཅིག་པ་ར། ཨ་ནི་དེ་འདྲ་ངའི་བུ་གི་འབུར་ཏོ་དེ་ཚོ་ཡག་པོ་དྲག་སོང་ན་ཨ་ནི་ངའི་བི་ཕོར་དང་ཨབ་ཊར་པར་དེ་བཏང་ཆོག་བི་ཕོར་དེ་རེད། ཨབ་ཊར་དེ་ད་ངས་རྗེས་ལ་པར་བཏང་ཆོག་དེ་འདྲ་ཁོ་ཆུང་ཆུང་དེ་ཚོ་འཛོམས་ཤག་ར། ཨ་ནི། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨེ་ནི་ནད་པ་གཅིག་ལ་ཡག་པོ་ཕན་པ་ཡིན་ནའི་ད་ཕན་པ་དཔེ་མང་པོ་ཡོད་རེད། ང་རང་ཚོ་བོད་སྨན་ཟེར་ནས་སྨན་རྩིས་ཁང་གི་ནད་པ་དཔེ་མི་སྲིད་མང་པོ་ཕན་གྱི་ཡོད་རེད་ད། ད་ག་ནང་བཞིན་ང་གིས་ཡོད་རེད། ད་ག་ནང་བཞིན་སྨན་པ་གཞན་དང་གཞན་གྱིས་ཝ་ར་ཎ་སི་དང་ལ་སོགས་པ་སྨན་པ་མང་པོ་ཞིག་ཅོག་པོ་རེད་ད་ལ་སོགས་སྨན་པ་མང་པོ་ཕན་གྱི་ཡོད་རེད་དེ། ནད་པ་ཚོ་གིས་འདི་འདྲས་སི་སྤྱི་ཚོགས་དྲ་ལམ་ལ་ཐོན་ནས་ཤེས་ཀྱི་ཡོད་མ་རེད། འདི་གི་གྱོང་ག་རེ་སུ་ལ་རེག་པ་རེད། ང་ཚོ་བོད་ཀྱི་རིག་གཞུང་གསོ་བ་རིག་པ་ལ་རེག་པ་རེད། གཉིས་པ་ནད་པ་ལ་གྱོང་རག་གི་རེད། གསུམ་པ་སྤྱི་ཚོགས་ཀྱི་དཔལ་འབྱོར་ལ་གྱོང་རག་གི་རེད། བཞི་པ་ང་ཚོའི་རིག་གཞུང་འདི་འཛམ་བུ་གླིང་སྒང་ལ་ཐོན་ཐུབ་ཀྱི་མ་རེད། འདི་ང་ཚོ་གི་དགོངས་པ་བཞེས་དགོས་རེད། ཨ་ནི་ཅིག་ནད་པ་ཅིག་ཕན་སོང་ན་ཁྱེད་རང་ཚོ་རེད་བ། ཨ་ནི་སྤྱི་ཚོགས་དྲ་ལམ་ནང་ཐོན་ནས་ང་ལ་འདི་འདྲའི་བྱས་ནས་ཕན་སོང་ཟེར། ཡང་མིན་ན་སྨན་པ་ཁོ་རང་ལ་ཕར་འགྲོ་ནས་ལབ་ཤོག་ཡང་མིན་ན་སོ་སོ་གིས་བཟོས་ནས་ལབ་ཤོག་ཨ་ནི་ལྷག་པར་དུ་སྨན་རྩིས་ཁང་ལྟ་བུ་ལ་ཁྱེད་རང་ཚོ་ཕན་ཁྱོག་ཚོ་གི་བརྙན་ཐུང་ཐུང་ཐུང་བཟོས་ནས་འདི་འདྲའི་སྟོན་པ་ཡིན་ན། དངོས་གནས་ཁོ་རང་ང་ཚོའི་རིག་གཞུང་ལ་དང་ང་ཚོ་གི་ནད་པ་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་ཡོང་གི་རེད། འདི་ཐུགས་ལ་བཞག་རོགས་གནང་། ད་ད་ལྟ་འདིའི་ནད་པ་འདི་ཧྥ་རན་སི་ལ་རེད། ཁོ་རང་གི་ཨ་མ་ལགས་འདི་དེ་སྔ་འདིར་བསྡད་ཀྱི་ཡོད་རེད། ངས་མོ་རང་གི་ཧྥེ་ཊི་ལི་ཝར་དང་ནི་PCOD ལབ་འདུག་ཨ་ནི་མཁལ་མ་གི་རྡོ་ལ་སོགས་པར་སྨན་བཅོས་བྱས་ནས་སིང་དྲག་འགྲོ་རྒྱུ་ཞིག་རེད། རེད་བ། བོད་སྨན་ཟེར་དེ་ཡང་དུས་ཚོད་ཐུང་ཐུང་ཞིག་ནང་རེད། ད་ད་ལྟ་ཁོ་རང་གི་བུ་ལ་ཨ་ནི་ཀེ་ལོའིཌ་ཟེར་ཡག་གི་ན་ཚ་དེ་སླེབས་འདུག་ཨ་ནི་གང་ལ་སྔས་མ་ལབ་གདོང་ཚང་མ་ཨ་འདྲས་ཞྭ་མོ་རབ་གྱོན་འདུག་འདི་འདྲས་གྱོན་འགྲོ་གི་རེད། སྤུ་གུ་ཕོ་གསར་རེད་འདུག་ད་ཕོ་གསར་ལ་གདོང་ལ་འབུར་ཏོག་དེ་འདྲས་ཐོན་ན་དཔེ་དཀའ་ངལ་རེད། ལྷག་པར་དུ་བུ་མོ་ལ་ཐོན་ན་ག་ཚོད་དཀའ་ངལ་ཡོང་གི་རེད། ཨ་ནི་གཟུགས་པོ་ལ་ཐོན་བསྡད་ཀྱི་འདུག་འོ་འདི་རེད། འདི་འདྲ་སོང་ཙང་ན་ཚ་འདི་ཨ་ནི་གཙོ་བོ་ཁྲག་ངན་ཆུ་སེར་འཕེལ་ནས་ཡོང་གི་ཡོད་རེད། རེད་བ། ད་ད་ག་ནང་བཞིན་འདི་བལ་ཡུལ་ནས་སྤོག་ར་ནས་ཡིན་པའི་བུ་མོ་གཅིག་ང་ཚོ་འདི་ལ་ངོ་ཤེས་ང་ནད་པ་གཅིག་གིས་ངའི་ནད་པ་གཅིག་གིས་ཡང་ནད་པའི་བུ་མོ་གཅིག་གིས་ནི་མོ་རང་སྦེང་ལོར་རེ་གཅིག་ལ་ནར་སི་བྱེད་ཀྱི་འདུག་ཨ་ནི་དཀའ་ངལ་འདི་འདྲ་འཕྲད། བལ་ཡུལ་ལ་སྔས་མ་མོ་རང་ལ་སྨན་བཅོས་བྱས་ནས་ཡང་ཀེ་ལོའིཌ་ལ་སྨན་བཅོས་བྱས་ནས་ཁོང་ཚོས་སི་ཊེ་རོའིཌ་བླུགས་སོང་། ཐེངས་མ་གཅིག་བླུགས་ཡིན་ཁབ་ཀྱི། ཨ་ནི་ཟླ་བ་60་ལ་ཡང་བསྐྱར་སི་ཊེ་རོའིཌ་ཁབ་བརྒྱབ་ནས་ཕན་ཡག་མི་འདུག་ཨ་ནི་གཟུགས་པོ་ལ་མོ་རང་ལ་གཟུགས་པོ་ལ་ག་རེ་སླེབས་ཡོད་ལབ་ཡིན་ན་ཧོར་མོན་ཨིན་བེ་ལེན་སི་ལབ་ཀྱི་རེད་པ། ཨིན་ཇི་ཡིན་ན། ང་རང་ཚོ་ཡིན་ན་ཨ་ནི་གཟུགས་པོ་གི་ཐུར་སེལ་རླུང་འཁྲུགས་ནས་ཨ་ནི་གཟུགས་པོ་ལ་བུ་མོ་གི་ན་ཚ་དེ་ཤུགས་ཆེན་པོ་ཞེ་པོ་སླེབས་འདུག་ཨ་ནི་ག་རེ་སླེབས་ཡོད་རེད། ཧོཊ་ཕ་ལེ་ཤི། ཚ་དྲག་དངངས་སྐྲག་སྐྱེ་ཡ། སེམས་མ་སྐྱིད། གཟུགས་པོ་རྒྱགས་པ། ད་འདི་འདྲ་བའི་དཀའ་ངལ་མང་པོ་ཞེ་པོ་ཅིག་སླེབས་ཡོང་གི་འདུག་ཨ་ནི་ཨེ་ར་སྐྱེ་ཡ། འོ་དེ་ཚོ་ན་ཚ་འདི་གི་ན་ཚ་འདི་ལ་ཕྱི་ལུགས་ཀྱི་མིང་བཏགས་ཀྱི་ཡོད་རེད། ཡིན་ནའི་ན་ཚ་འདི How to calm our body འདི་ཁོང་ཚོས་ཤེས་ཀྱི་ཡོད་མ་རེད། Cause of the disease ཁོང་ཚོས་ཧ་གོ་གི་ཡོད་མ་རེད། འདི་འདི་སོང་ཙང་ཁོང་ཚོ་གིས་འདི་ལ་ད་གོང་ལ་ཨ་ཅག་ལབ་ཀྱི་འདུག་ཁབ་མ་གཏོགས་མི་འདུག་ཟེར་གྱི་འདུག་ད་ཕྱི་རྒྱལ་གྱི་ཡར་ཐོན་ཅན་གྱི་རྒྱལ་ཁབ་འདི་འདྲའི་ལ་ན་ཚ་འདི་ལ་ཁབ་མ་གཏོགས་མེད་པ་ཡིན་ན་ཁབ་དེ་ཡང་ད་ག་ཚོད་སྨན་བཅོས་མ་རེད། ད་སི་ཊེ་རོའིཌ་རེད། སི་ཊེ་རོའིཌ་ཟེར་ཡ་འདི་ག་རེ་ཟེར་ན་ཁོང་ཚོ་གིས་ན་ཚ་ཁྱོན་ནས་ཧ་མ་གོ་མཁན། སྨན་བཅོས་མེད་མཁན་གྱི་སྨན་མེད་མཁན་གྱི་ན་ཚ་འདི་ཚོ་ལ་ཁོང་ཚོས་སྤྱི་འཇོམས་ཀྱི་སི་ཊེ་རོའིཌ་སྤྱི་འཇོམས་ཀྱི་ཨ་ནི་ཟུག་འཇགས་སྨན་འདི་རྒྱག་གི་ཡོད་རེད། འདི་ཞེ་པོ་སྡུག་ཅག་ཡོད་རེད། ཕན་པ་ཡིན་ན་མགྱོགས་པོ་ཞེ་པོ་ཅིག་ཕན་གྱི་རེད། གནོད་སོང་ན་གཟུགས་པོ་ཞེ་པོ་ཅིག་གནོད་ཀྱི་རེད། འོ་འདི་རེད། ཨ་ནི་ཟུར་ཕོག་འདི་ད་ཚད་ལས་བརྒལ་བར་དེ་སྔ་ངས་ཨ་ནི་སི་ཊེ་རོའིཌ་སྐོར་ལ་ཁྱེད་རང་ཚོར་བཤད་སོང་། འོ་འདི་ཡོད་རེད། འདི་གཅིག་སེམས་ལ་བཞག་དགོས་རེད། ད་ན་ཚ་འདི་འདྲའི་གི་ཁྱེད་རང་ཚོར་པགས་པའི་ན་ཚ་གི་རིགས་སུ་གྱུར་པ་ག་རེ་ཡོད་པ་ཡིན་ནའི་དང་པོ་འདི་ཟས་སྤྱོད་འཛེམ་དགོས་ཡ་ཅིག་རེད། ཨ་ནི་ཞོ། ཚ་ལུ་མ། ལིམ་བུ། སི་པན། ཆང་རག་ཨ་ནི་སི་པན་ཨ་ཅར། འོ་འདི་ཚོ་གང་ཐུབ་ཐུབ་ཉུང་ཉུང་ཟ། ཆུ་མང་པོ་བཏུང་ཡ་རེད། ཆུ་ཁོལ་མ་དང་ཆུ་གྲང་མོ་ག་རེ་བཏུང་ནས་མང་ཙམ་བཏུང་། འོ་འདི་འདྲས་བྱས་པ་ཡིན་ན་འདི་ན་ཚ་འདི་དྲག་གི་རེད། རེད་བ། ཨ་ནི་ད་ཁྱེད་རང་ཚོ་ལ་དཀའ་ངལ་འདི་འདྲས་ཡོད་མཁན་གྱི་གྲོགས་པོ་གྲོགས་མོ་ཡོད་པ་ཡིན་ན་ང་ལ་འབྲེལ་བ་བྱེད་ཤོག་རེད་བ། ཨ་ནི་ངས་སྨན་ཡག་པོ་དཔེ་སྤྲད་ཀྱི་ཡོད། རེད་བ། ད་ང་རང་གིས་དངོས་སུ་ཟླ་བ་གཅིག་དང་ཕྱེད་ཀ་བོད་སྨན་ཟས་ནས་ཨ་ནི་བུ་འདི་ལ་འདི་ག་ཚོད་ཕན་ཐོགས་བྱུང་བ་རེད། ཕྱི་རྒྱལ་གྱི་སྨན་པ་ཚོ་ཨ་ནི་མི་རེ་ཀལ་ཟེར་ཡག་གི་ཨ་ནི་དུས་ཚོད་ཟེར་དགོས་རེད། ད་འདི་འདྲས་ལ་སླེབས་ཀྱི་ཡོད་རེད། འདི་ང་ཚོ་བོད་སྨན་གྱི་གཟི་བརྗིད་རེད། གཉིས་པ་འདི་ང་རང་གིས་ནད་པ་ལ་ཨ་ནི་ཅིག་བྱམས་སྙིང་རྗེའི་སྒང་ནས་སྨན་བཅོས་བྱས་པའི་བརྒྱུད་རིམ་གྱི་འབྲས་བུ་གཅིག་རེད། གསུམ་པ་འདི་ནད་པ་ཁོ་རང་གིས་ཨ་ནི་ཅིག་ཟས་སྤྱོད་དེ་ཚོ་སྤང་བླང་ཚུལ་བཞིན་བྱས་པའི་འབྲས་བུ་རེད། གཅིག་དེ་རེད། ད་ག་ནང་བཞིན་བལ་ཡུལ་ནས་ཡོང་བསྡད་མཁན་བུ་མོ་འདི་ལ་ཡིན་ནའི་བོད་སྨན་ཟས་ནས་མོ་གིས་བོད་སྨན་ཟླ་བ་གསུམ་ཟས་རེད། མོས་ཟླ་བ་གསུམ་ཟས་པའི་བརྒྱུད་རིམ་ནང་ལ་ཡིན་ནའི་མོས་སི་པན་སྤངས་མི་འདུག་སི་པན་ཞེ་པོ་ཟ་ཤག་ངས་སི་པན་མ་ཟ་ལབ་ཡིན་ཏེ། ཡིན་ནའི་མོ་ལ་འབུར་ཏོག་དེ་གསར་པ་ཅི་ཡང་ཐོན་མི་འདུག་ཁ་ཅིག་ཆུང་འགྲོ་ཤག་ཨ་ནི་ཁ་སང་སྔོན་མ་ཟམ་རག་ཞེ་པོ་རེད། ཟམ་རག་དེ་ཚོ་ཚང་མ་ཆག་ཤག་བརྒྱ་ཆ་90་ཟམ་རག་ཆག་ཤག་ཨ་ནི་མོ་རང་ལ་སའིཌ་སིམ་ཊམ་ལབ་རེད་པ། ང་ཚོ་ཡིན་ན་བླ་གཉན་གྱི་ནད། ཨ་ནི་གཟུགས་པོ་ལ་ཚ་དྲག་དེ་ཡང་མེ་ནོ་པོ་སི་གི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་རེད། ཁ་སང་སྔོན་མ་གཟུགས་པོ་ལ་ཧོཊ་ཕ་ལེ་ཤི་བྱེད་ཡག་དང་སྔོ་ནག་ཐོན་ཡག་དང་དེ་འདྲ་དཔེ་མང་པོ་དེ་ཚོ་ཚང་མ་སིམ་དྲག་འགྲོ་ཤག་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་སེམས་མ་སྐྱིད་པ་ཡོང་ཡག་དང་ཅིག་དེ་ཚོ་དཔེ་མི་སྲིད་པའི་ཡག་པོ་ཆགས་ཤག་ཨ་ནི་ཕོ་བ་གི་དཀའ་ངལ་ཞེ་པོ་ཡོད་སྲིད་དེ་སྨན་དེ་ཟས་ནས་ཕོ་བ་གི་དཀའ་ངལ་དཔེ་ཡག་པོ་ཆགས་ཤག་འོ་འདི་རེད། བོད་སྨན་གྱི་ཧོ་ལི་སི་ཊིག་ཧོ་ལི་སི་ཊིག་གམ་ཡུ་ནི་ཝར་སལ་ཟེར་གྱི་རེད། ད་ཧོ་ལི་སི་ཊིག་ལབ་ན་ཚིག་དེ་ཡག་ག་འདུག་ཧོ་ལི་སི་ཊིག་ལ་ཕན་ཐོགས་བྱེད་ཐུབ་ཀྱི་རེད། ཨ་ནི་གཟུགས་པོ་གཞན་དག་ལ་ཕན་པ་ཙམ་མ་རེད། ན་ཚ་ཁོ་ལ་ཕན་གྱི་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་གི་སེམས་ལ་བཞག་དགོས་ཀྱི་ཡོད་རེད། ཨ་ནི་པགས་པའི་ན་ཚ་དང་ད་ལྟ་ད་ཅིག་ཀེ་ལོ་ཌི་ཟེར་ཡག་འདི་ཕྱི་རྒྱལ་གྱི་སྨན་བཅོས་ཡོད་མ་རེད། འདི་མང་ཆེ་སྦང་ལ་ཐོན་གྱི་རེད། ད་ངས་སྤྱིར་བཏང་གི་པར་འདི་སྒང་ལ་བཞག་ཡོད། ཁྱེད་རང་ཚོ་ར་འདི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་དོ་སྣང་བྱེད་མ་གཏོགས་ན་ཚ་འདི་གཅིག་ཁྱབ་སོང་ན་དཔེ་སྡུག་ཅག་ཡོད་རེད། ཟམ་རག་ཡག་མཁན་དེ་ཉུང་ཉུང་རེད། མང་ཆེ་ཅིག་ཐོན་གྱི་རེད། མདོག་ཉེས་ཞེ་པོ་ཅིག་ད་ངས་རྣམ་པ་ཚང་མས་འདི་ཐུགས་ལ་བཞག་ནས། ཨ་ནི་རིམ་པས་གནད་དོན་འདིའི་སྒང་ལ་ངས་ཡང་བསྐྱར་ཨ་ནི་ཅིག་བརྙན་ཐུང་གཉིས་པ་ཅིག་བཟོ་གི་ཡིན། དེ་གནད་དོན་དང་པོ་དེ་དེ་རིང་ངས་སྤྱི་ཚོགས་རང་ལ་ཕན་ཡག་ཡོང་ཡག་ཆེད་དུ་རྣམ་པ་ཚོ་ལ་ངས་ཕར་ཞུ་གི་ཡོད། ཨ་ནི། ཡིན་གཅིག་མིན་གཅིག་ནད་པ་དེ་ཡོང་དགོས་ཡ་ཡོད་མ་རེད། ཁྱེད་རང་ཚོ་དྲ་ལམ་ཐོག་ནས་ང་ཚོས་སྨན་བཅོས་བྱེད་ཐུབ་ཀྱི་རེད། ཨ་ནི་ད་ཧྥ་རན་སི་ལ་བསྡད་མཁན་གྱི་བུ་དེ་རང་ལ་ཟླ་བ་གཅིག་དང་ཕྱེད་ཀའི་ནང་ལོགས་ལ་བུད་མེད་ཀྱི་འདི་ག་ཙམ་གྱི་ཨ་ནི་ནུས་པ་ཐོན་པ་རེད། ཁོ་རང་གིས་ཟས་སྤྱོད་ཡག་པོ་བྱས་བུད་མེད་མུ་མཐུད་ནས་ཟས་པ་ཡིན་ན་འདི་མགྱོགས་མྱུར་གྱི་ནང་ལོགས་ལ་སིང་དྲག་འགྲོ་ཡ་ཡིན་པ་ཐེ་ཚོམ་ཡོད་མ་རེད། འོ་འདི་རྣམ་པ་ཚོ་གི་ཐུགས་ལ་བཞག་རོགས་གནང་། ཨ་ནི་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་སྐུ་གཟུགས་ལ་འཕྲོད་བཞེས་གནང་།